and Tashi Delek. My name is Uzra Zeya. ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། འདས་ལོའི་སྤྱི་ཟླ་3་པ་ཙམ་ནས་ཏོག་དབྱིབས་གཉན་རིམས་ཀྱི་ནད་རླབས་གཉིས་པ་ཆེས་ཆེར་ཁྱབ་ནས། རྒྱ་གར་གཙོས་པའི་འཛམ་གླིང་རྒྱལ་ཁབ་ཀུན་བཞིན་བཙན་བྱོལ་བོད་མི་སྤྱི་ཚོགས་ཁྲོད་དུ་ཡང་ངལ་བ་ཆེས་ཆེར་འཕྲད་ཡོད་ཀྱང་། ཕྱོགས་གཞན་ཞིག་ནས་གཟིགས་ཚེ། ཛ་དྲག་གི་དཀའ་ངལ་འདི་ལྟ་བུའི་ཁྲོད་ལ་ཡང་བོད་མི་གནས་སྡོད་ས་ཁུལ་གང་སར། ཚོགས་སྒེར་འདྲ་མིན་མདུན་ལ་ཐོན་ནས་ཉམ་ཐག་རྣམས་ལ་ཡང་སྐམ་ཟས་སྦྱིན་གཏོང་དང་། སྔོན་ཁབ་ཀྱི་མཐུན་འགྱུར། ཐ་ན་ཕུང་པོ་མེར་སྲེག་སྐབས་ཕྱག་རོགས་གནང་བ་སོགས། མང་ཚོགས་ཀུན་ལ་ཡང་རེ་བའི་ཕུགས་བསམ་བསྐྲུན་པའི་གནས་ཚུལ་མང་དག་ཅིག་བྱུང་ཡོད། དེ་རིང་ཕྱི་ལོ་གསར་བཞད་ཀྱི་ཉིན་མོ་འདིར་རྣམ་པ་ཚོར་དམིགས་བསལ་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་བདེ་སྐྱིད་ཡིན། ང་མཚམས་གཅོད་སྒྲོལ་མ་ཡིན། ཕྱི་ལོ་གསར་བཞད་ཀྱི་སྐབས་སུ་འདས་ལོར་ཕྱི་མིག་གནང་རྒྱུའི་གོམས་སྲོལ་ཞིག་ཡོད་པ་ལྟར། འདི་ག་རླུང་འཕྲིན་ཁང་ནས་འདས་ལོ་དེར་ཡང་ཕྱི་མིག་ཞིག་བལྟས་ཚེ། སྤྱིར་འདས་ལོ་དེའི་ནང་ཏོག་དབྱིབས་གཉན་རིམས་དང་བོད་ནང་གི་ཛ་དྲག་གནས་སྟངས། དེ་བཞིན་སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྔ་ཕྱི་བརྒྱུད་རིམ་ཁྲོད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡང་ཕན་ཚུན་དགོངས་ཚུལ་མཐུན་མིན་སོགས་ཀྱི་མི་ལེགས་པའི་གནས་ཚུལ་མང་དག་ཅིག་བྱུང་ཡོད་ཀྱང་། དེ་རིང་གི་ང་ཚོའི་དམིགས་བསལ་ལས་རིམ་དེའི་ནང་ལ་ཡང་འདས་པའི་ལོ་གཅིག་ནང་རྒྱ་ཆེ་མང་ཚོགས་ལ་ཡང་རེ་བཟང་གི་གནས་ཚུལ་བཀོད་པ་ཁག་དང་། དེ་བཞིན་མང་ཚོགས་ཀྱིས་དགའ་མོས་ཆེན་པོ་གནང་སྟེ་སེམས་འགུལ་ཐེབས་གཞིར་གྱུར་བའི་ལེ་ཚན་ཁག་ཅིག་ཕྱོགས་སྒྲིག་གིས་བསྐྱར་ཞིབ་ཞུ་རྒྱུ་ཡིན། འདས་ལོའི་ཕྱི་ཟླ་3་པའི་ཚེས་6་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཆིབས་བསྒྱུར་མཛད་དེ་རྡ་ཤོད་དུ་རྟེན་གཞི་བྱས་པའི་རྒྱ་གར་གཞུང་གི་ཛོ་ནལ་སྨན་ཁང་དུ་ཏོག་དབྱིབས་གཉན་རིམས་ཀྱི་སྔོན་ཁབ་རིམ་པ་དང་པོ་དེ་སྒྲོན་གནང་མཛད་པ་རེད། རྩ་བའི་མགོན་པོ་གང་ཉིད་མཆོག་གིས་ཕྱི་ལོ་2020་ལོའི་ཕྱི་ཟླ་3་པ་ཙམ་ནས་ཏོག་དབྱིབས་གཉན་རིམས་ཀྱི་ཛ་དྲག་གནས་སྟངས་རྐྱེན་གྱིས་མཛད་འཆར་ཁག་ཅིག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་དྲ་ཐོག་བརྒྱུད་བསྐྱངས་ཏེ་ཕོ་བྲང་གི་ཕྱི་ཕྱོགས་སུ་ཆིབས་བསྒྱུར་གཅིག་ཀྱང་མཛད་མེད་པ་ལྟར། ཕྱི་ཟླ་3་པའི་ཚེས་6་ཉིན་མོ་དེ་ནི་ལོ་གཅིག་ཙམ་གྱི་རྗེས་སུ་བོད་མི་མང་ཚོགས་ཀྱིས་གང་ཉིད་མཆོག་དངོས་སུ་མཇལ་བ་ཐེངས་དང་པོ་ཆགས་ཡོད་སྟབས། དེ་ཉིན་ས་གནས་བོད་མི་སེར་སྐྱ་མང་ཚོགས་དུ་མས་དགའ་དད་སྤྲོ་གསུམ་འཁོལ་བའི་ཐོག་ནས་རྒྱལ་བའི་མཇལ་ཁ་ཞུས་པ་རེད། ༸གོང་ས་མཆོག་གིས་དེ་ཉིན་སྔོན་ཁབ་བཞེས་པ་མ་ཚད་གཉན་རིམས་ཀྱིས་མནར་བའི་ནད་པ་དང་མང་ཚོགས་གང་མང་ནས་ཁེ་ཕན་ཆེ་སར་དགོངས་པ་བཞེས་ཏེ་སྔོན་ཁབ་བརྒྱབ་རྒྱུའི་སྙིང་སྟོབས་དང་སྤོབས་པ་ལྡན་དགོས་པར་ལམ་སྟོན་བསྩལ་བ་བཞིན། དེ་རྗེས་བོད་མི་མང་པོ་ཞིག་མདུན་ཐོན་གྱིས་སྔོན་ཁབ་དེ་བཞེས་འགོ་བཙུགས་ཡོད་པ་རེད། In order to prevent some serious problem, is this injection is very, very helpful, very good. So, those other patient also, you see, should take, you see, this injection for greater benefit. འདས་ལོ་དེའི་ནང་འཛམ་གླིང་གི་རྒྱལ་ཁབ་འདྲ་མིན་ནང་དུ་ཏོག་དབྱིབས་གཉན་རིམས་ཀྱི་ནད་རླབས་གཉིས་པ་དེ་ཆེས་ཆེར་ཁྱབ་པའི་ཁྲོད། རྒྱ་གར་རྒྱལ་ཡོངས་སུ་ཡང་འདས་པའི་སྤྱི་ཟླ་3་པ་ཙམ་ནས་ནད་རླབས་གཉིས་པ་དེ་ཁྱབ་གདལ་སོང་བའི་རྐྱེན། བཙན་བྱོལ་ནང་གི་བོད་མི་མང་དག་ཞིག་གི་ཚེ་སྲོག་ཤོར་བ་མ་ཟད། གཉན་རིམས་འགོས་ཁྱབ་མྱུར་བ་དང་དེ་བཞིན་ཁྱིམ་སྡོད་བཀའ་རྒྱ་སོགས་བཏང་རྐྱེན་ནང་མི་གཙོས་པའི་དགའ་ཉེ་སྤུན་མཆེད་ཀྱང་དུར་སར་ཕེབས་མ་ཐུབ་པ་དང་། འདས་པོའི་ཆེད་དུ་ཆོས་ཕྱོགས་ཀྱི་གནང་སྒོ་ཁག་འཐུས་ཚང་གནང་མ་ཐུབ་པ་སོགས་ཀྱིས་ཆེས་ཡ་ང་བའི་གནས་སྟངས་འདིའི་འོག་བོད་མི་ཚོགས་སྒེར་ཁག་ཅིག་གིས་མ་བསྐུལ་དང་བླངས་ཀྱི་སྒོ་ནས་དུར་འཇུག་གི་ཞབས་ཞུ་ལས་དོན་ཡོངས་རྫོགས་སྒྲུབ་མཁན་བྱུང་ཡོད། མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ད་ཕུང་པོ་ལག་པ་འཆང་མཁན་དེ་ཅི་དང་དཀོན་པོ་ཞེ་པོ་འདུག་ཨང་། ད་དེ་ག་རེ་ཟེར་ན་ཁག་ཡོད་མ། ད་སོ་སོའི་སྲོག་ཟིན་མཁན་སུ་ཡིན་ན་ད་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་ར། ནི་དེ་ཡིན་དུས་ཙང་ད་ང་ཚོ་ཡིན་ན་ད་དང་པོ་ནས་ཅིག་སེམས་ཐག་གཙང་བཅད་རང་ཅིག་ད་ཡིན། དྲང་པོ་བཤད་ན་སུ་དཀའ་ངལ་ཐུག་ན་ཡིན། ཕར་ད་དུང་གསལ་བསྒྲགས་ཅིག་ཡོད། སུ་དཀའ་ངལ་ཐུག་ན་ཡིན། སུ་ཛ་དྲག་ཐུག་ན་ཚུར་ལན་བྱེད་རོགས་ཅིག་སྐུ་མཁྱེན་ཟེར། ཨ་ནི་དེ་ཅང་ནི་ཁ་པར་ལེན་པ་ཁོ་ཕེ་སི་བུག་ནང་ལོགས་རེད། ད་དྲ་རྒྱ་ཁག་ནང་བཞག་ཡོད་དུས་ཚུར་འབྲེལ་བ་གནང་གི་འདུག་མི་འདས་གྲོངས་སོང་འདྲ་ད་འགའ་ཤས་དཔེ་བཞག་ན་ཚེ་ཤོས་དེ་སྙིང་རྗེ། མཚམས་རེ་ད་དགོང་དག་གཉིད་ཡང་ཁུག་གི་མི་འདུག་ཨ་ནི་ཅིག་གྲོངས་གྲབས་ཡོད་སྐུ་མཁྱེན་མཚན་ལ་ཡ། ཨ་ནི་འོད་སང་བྱེད་རོགས་ཅིག་ཕོམ་རྒྱག་རོགས་བྱེད་ཟེར་མཁན་ད་ཡིན་ད་ཡིན་ཟེར་གི་ཡོད། ཕུང་པོ་ཡ་ དུར་ཁྲོད་སྒང་ལ་ད་ང་ཚོ་ཚོ་བཀྱག་ཡོང་། ཨ་ནི་མཚམས་རེ་ཕུང་པོ་བཀྱག་ཨ་ནི་ཕ་གིའི་ཤིང་བརྩིགས་ཡས། ཨ་ནི་ད་ག་ནང་བཞིན་ད་ཅི་དེ་བ་ས་སྣུམ་ད་མི་ཆིག་སྒྲིལ་ཚོགས་པ་ནས་གནང་དགོས་པ་ཚང་མ། ཕུང་པོ་ཡར་བཀྲག་ཨ་ནི་མེ་རག་མེ་བརྒྱབ། དེ་བྱེད་དུས་ད་སྡོམ་པ་མཉམ་དུ་ཡར་ད་ང་གྲྭ་པ་ཅིག་ཡིན་དུས་ཙང་དེ་དུས་ཁ་ཐུག་ལ་ཡར་ད་སྡོམ་པ་འདོན་མཁན་ཅིག་དགོས་ཀྱི་འདུག་ཨ་ནི་སྡོམ་པ་དེ་ཡར་འདོན་རོགས་བྱས། ཨ་ནི་དེ་འདྲ་ཅིག་སོ་སོ་བར་དོ་ཐུགས་སྒྲུབ་ཡིན་ན་རེད་ལ། ཨ་ནི་བླ་མ་མཆོད་པ་ཡིན་ན་ད་དེ་གཉིས་པ་དེ་ད་གལ་གཙོ་ཆེ་ཤོས་ཡིན་དུས་ཙང་ཨ་ནི་ཕུང་པོའི་མདུན་ཁོ་རང་ལ་ད་ཕུང་པོ་རྗེན་པ་ཁོ་རའི་མདུན་ལ་ཡར་སྨོན་ལམ་རྒྱག་ཡག་ད་གོ་སྐབས་རྩ་ཆེན་པོ་ཅིག་ཐོབ་ཀྱི་འདུག་ང་འདི་སེམས་ནང་ལོགས་ལ་ཡང་ཅིག་བསམ་བློ་དུས་ཚོད་གཉན་འཕྲང་ཅན་དེ་ལ་ཡང་དེ་འདྲ་ཅུང་དགའ་ཚོར་སྐྱེ་གི་འདུག་ད་ངས་ཀྱི་ལས་ཀ་རང་ཅིག་ད་བྱེད་བསྡད་དུས་ཟླ་ཉིན་ནས་རེད་པ་དང་བླངས་རེ་སུ་གཅིག་ལ་ཡར་ཕར་དངོས་གནས་ཅིག་སྒོར་མོ་གཅིག་གི་གང་ལྟར་དེ་ཡོད་མ་རེད། ཁེ་བཟང་ཡོད་མ་རེད། དངོས་གནས་དྲང་གནས་ཁོ་རང་ཚོ་པ་ད་ལུས་སྲོག་གཉིས་བློས་བཏང་ནས་གང་ལྟར་བུ་བུ་མོ་གཉིས་ཆ་ཡོད། ཕྱོགས་མཚུངས་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་ནང་ལ་མཚོན་ན། རེ་བ་དང་གདོང་ལེན་ཚོགས་པའི་ཚོགས་གཙོ་དགེ་བཤེས་བསོད་ནམས་དབང་ཆེན་ལགས་ཀྱིས་གཙོས་པའི་ཚོགས་སྒེར་ཁག་ཅིག་གིས། ཡུལ་འདིའི་ནང་གི་ཐེམ་སྤང་དུས་བཅད་སྐབས་དང་ཡང་སྒོས་གཉན་རིམས་ཁྱབ་གདལ་ཁྲོད། མ་བསྐུལ་དང་བླངས་ཀྱིས་ཡུལ་མི་ཉམ་ཐག་གཙོས་པའི་བོད་མི་བཅས་ལ་སྐམ་ཟས་དང་དངུལ་སྨར་སོགས་སྦྱིན་གཏོང་རྒྱ་ཆེ་གནང་ཡོད་པ་མ་ཟད། རྒྱ་གར་གྱི་ནང་དུ་ཏོག་དབྱིབས་གཉན་རིམས་ཀྱི་འགོག་ཁབ་རྒྱག་སྒོ་དབུ་འཛུགས་གནང་པ་ནས་བཟུང་། བོད་བརྒྱུད་ནང་བསྟན་གྱི་བླ་ཆེན་ཁག་དང་དགོན་སྡེ་ཁག་དེ་བཞིན་བརྩེ་སེམས་ལྡན་པའི་བོད་རིགས་ཁག་ཅིག་གིས་བོད་མི་གནས་སྡོད་ཀྱི་ས་ཁུལ་ཁག་ཏུ་རིན་མེད་ཐོག་སྔོན་ཁབ་ཀྱི་མཐུན་འགྱུར་གཅིག་མཇུག་གཉིས་མཐུད་གནང་ཡོད། ཕྱི་ལོ་2021ལོ་དེ་བཞིན་བཙན་བྱོལ་བོད་མི་རྣམས་ཀྱིས་ལོ་ལྔའི་རྗེས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་གནང་བའི་ལོ་ཞིག་འཁེལ་ཡོད་པ་བཞིན། ཐོག་མར་ཏོག་དབྱིབས་རྐྱེན་གྱིས་འོས་བསྡུ་ཆེན་མོ་དེ་དུས་ཐོག་ལ་ཡང་གནང་ཐུབ་མིན་གྱི་སེམས་འཚབ་ཆེན་པོ་བྱུང་ཡོད་ཀྱང་། འོས་བསྡུའི་ལས་རིམ་དེ་བཞིན་དུས་ཐོག་དང་གྲ་འགྲིག་པོའི་ཐོག་ནས་གནང་ཐུབ་པ་མ་ཟད། འོས་བསྡུ་ཆེན་མོ་དེའི་ནང་ལ་ཡང་ཆ་སྙོམས་འོས་འཕེན་པའི་བརྒྱ་ཆ་77.2ཆགས་ཡོད་པ་དེ་ནི་ད་བར་བཙན་བྱོལ་བོད་མིའི་འོས་བསྡུའི་ལས་རིམ་ནང་ལ་ཡང་གྲངས་འབོར་ཚད་མཐོ་ཤོས་དེ་ཆགས་ཡོད། རྩ་བའི་འདས་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྔ་རྗེས་བརྒྱུད་རིམ་ཁྲོད་བཅའ་ཁྲིམས་ཀྱི་དཀའ་རྙོག་ཞིག་གིས་རྐྱེན་པས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་ལས་དོན་ཐོག་ལ་ཡང་ངལ་བ་མང་དག་ཅིག་འཕྲད་ཡོད་ཀྱང་། མཐར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡིག་ལམ་སྟོན་ཞིག་བསྩལ་བ་ལ་བརྟེན་ནས་འདས་ལོའི་ཕྱི་ཟླ་10པའི་ཚེས་11ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་ཚོགས་ཐུབ་པ་བྱུང་ནས་ཚོགས་གཙོ་ཚོགས་གཞོན་གཉིས་བསྐོ་གཞག་གནང་བ་རེད། མ་ཟད་སྲིད་སྐྱོང་མཆོག་གིས་གྲོས་ཚོགས་ནང་ལ་ཡང་བཀའ་བློན་གྱི་འོས་གཞི་བདུན་མཚན་འདོན་གནང་བའི་ནང་ནས་ཁག་ཅིག་ལ་ཡང་གྲོས་ཚོགས་ནས་རྒྱབ་སྐྱོར་ཐོབ་མེད་ཀྱང་། ཕྱོགས་གཞན་ཞིག་ནས་གཟིགས་ན་བུད་མེད་གསུམ་བཀའ་བློན་དུ་བསྐོ་གཞག་བྱུང་བ་དེ་ནི་ད་བར་བཀའ་ཤག་ནང་ལ་ཡང་བུད་མེད་གསུམ་བདམས་ཐོན་བྱུང་བ་ཆེས་ཐོག་མ་ཡིན་པས། དེར་ཡང་བོད་མི་ཚོས་དགའ་བསུ་ཆེན་པོ་གནང་ཡོད། འདས་ལོ་འདིའི་ནང་འདི་ག་རླུང་འཕྲིན་ཁང་གིས་དམིགས་བསལ་ལས་རིམ་ཁག་ཅིག་རྒྱང་སྲིང་ཞུས་པའི་ནང་ནས། མང་ཚོགས་ཀྱི་དགའ་མོས་ཆེན་པོ་ཐོབ་ནས་བཟང་ཕྱོགས་ཀྱི་སེམས་འགུལ་ཐེབས་གཞིར་གྱུར་བ་གཅིག་ནི། མི་ལོ་13རིང་ལུས་ཀྱི་འགུལ་སྐྱོད་དང་སྨྲ་བརྗོད་མི་ཐུབ་པའི་གྲྭ་ཐུབ་བསྟན་ཟླ་བ་ལགས་ཀྱི་མི་ཚེའི་འགྲུལ་བཞུད་དེ་ཆགས་ཀྱི་འདུག་གྲྭ་ཐུབ་བསྟན་ཟླ་བ་ལགས་བོད་ནས་རྒྱ་གར་ལ་ཕེབས་ཏེ། མོན་གྷོ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་འདན་མ་ཁང་ཚན་ནས་ཡིན་ཞིང་། འདས་པའི་མི་ལོ་14རིང་གྲིབ་སྐྱོན་ཕོག་སྟེ་ལུས་ཀྱི་གཡོ་འགུལ་དང་ངག་གི་སྨྲ་བརྗོད་སོགས་གནང་མ་ཐུབ་པས། ཆེས་བཟོད་པར་དཀའ་བའི་གནས་སྟངས་འོག་ལ་ཡང་ལྷུང་ཡོད་པ་ལ་ལྟོས་མེད། གྲྭ་ཐུབ་བསྟན་ཟླ་བ་ལགས་ཀྱིས་ངལ་བ་དེ་དག་ལ་ཁྱད་བསད་ཀྱི་སེམས་ཤུགས་དང་། དེ་བཞིན་དགོན་པ་དང་ཁམས་ཚན་གྲྭ་མང་བཅས་ཀྱི་ཕྱག་རོགས་བཅས་ལ་བརྟེན། ཁོང་དུས་ད་ལྟ་ཡང་ཐུགས་བབ་ཡངས་པའི་ཐོག་ནས་སྐུ་འཚོ་བཞུགས་ཡིན་པར་མ་ཟད། རང་ཉིད་ཀྱི་མིག་ལམ་ནས་བརྡ་སྤྲད་པའི་ཐོག་ནས་སྙན་རྩོམ་མི་ཉུང་བ་ཞིག་བྲིས་པ་མཇལ་རྒྱུ་ཡོད། ད་དེ་ཡ་མཚན་པོ་ཞེ་དྲག་འདུག་མི་ལ་དེ་ཚོ་ཧབ་ཏུ་འགྲེལ་བཤད་རྒྱག་དུས་ཡིད་མ་ཆེས་འདྲ་བོ་ཅིག་རེད་ཤག་ང་ཚོ་ཕ་ཡུལ་ལ་མར་འགྲེལ་བཤད་རྒྱག་དུས་དཀའ་ངལ་དེ་ཡོང་བསྡད་ཀྱི་འདུག་ནད་པ་དེ་ཁ་གདང་ཡ་མི་འདུག་ལབ་དུས་ནི་ཁ་ལག་ག་རེ་བྱས་ཡིན་ལབ་དུས་རྩམ་ཐུག་དེ་ཁ་ནང་ནས་མར་བླུགས་ཡིན་ལབ་དུས་དེ་ཅིག་ར་འཕྲོད་ཁག་པོ་གཅིག་འདུག་ཡོང་སྒོས་ད་ལྟ་རྒན་གྱིས་རྩོམ་བྲིས་རེད་ལབ་དུས་ད་དེ་ག་འདྲས་བྲིས་ཀྱི་རེད། འགུལ་སྐྱོད་བཏང་ཡ་མེད་དུས་ནི་རྩོམ་ག་འདྲས་བྲིས་ཀྱི་རེད་ལབ་ཡ་དེ་དྲི་བ་དེ་ཚང་མས་སླེབས་བསྡད་ཀྱི་འདུག་རེད་བ་ལ། ད་ཡིན་ན་ང་ཚོ་དེ་ཉམས་མྱོང་ནང་ལ་དངོས་ཡོད་བྱུང་ཡ་ཅིག་རེད་ཤག་ག་རེ་ཟེར་ན་རྒན་ཁོ་རང་སྤྱིར་བཏང་རིག་གནས་ཡག་པོ་ཞེ་དྲག་བྱས། ད་ལྟ་དཔེ་ཆ་ཕྱག་དཔེ་ཡག་པོ་ཞེ་དྲག་བྱས། ཡོང་སྒོས་ད་ལྟ་བོད་ཡིག་གི་རིག་གནས་དང་དག་ཡིག་སུམ་རྟགས་འགྲོ་སྟངས་ཚོ་ཡག་པོ་ཞེ་དྲག་བྱས། དེ་བྱེད་དུས་ཨ་ནི་ཁོ་རང་གི་ད་མར་ལབ་དགོས་ཡ་དེ་དང་པོ་ནས་སེམས་ཐོག་ལ་གྲ་སྒྲིག་འདྲ་བོ་བྱས་ཚར་དུས་ཨ་ནི་ང་ཚོས་གི་རེའུ་མིག་ཅིག་བཟོས་བྱས་ནས་ད་ཡི་གེ་ཟེར་དེ་དང་པོ་བྲིས་ཡོང་དུས་ཁོ་རང་ག་འདྲ་ཅིག་འགྲོ་གི་འདུག་ང་ཚོ་ནམ་རྒྱུན་ཅིག་བརྟག་དཔྱད་འདྲ་བོ་ཅིག་བྱས་ནས་ད་ཡི་གེ་ཟེར་དེ་དང་པོ་བྲིས་ཡོང་དུས་ཅིག་སྔོན་འཇུག་དེ་ནས་ར་མགོ་ལ་མགོ་ས་མགོ་དེ་ནས་མིང་གཞི་ག་རེ་ཡིན་མིན་དེ་ནས་དེ་ལ་ཡ་བཏགས་ར་བཏགས་དེ་ནས་དབྱངས་གི་གུ་ཞབས་ཀྱུ་དེ་ནས་རྗེས་འཇུག་ད་དེ་འདྲ་དེ་འདྲ་མར་མར་བྲིས་འགྲོ་དུས་ད་ སྔོན་འཇུག་ཡོད་པས་ཟེར་དྲིས། ཨ་ནི་སྔོན་འཇུག་ཡོད་ན་ཡོད་ཟེར། སྔོན་འཇུག་ག་རེ་ཡིན་མིན་ག་ད་བ་མ་ག་རེ་ཟེར་དེ་དྲིས། ཨ་ནི་ར་མགོ་ལ་མགོ་ས་མགོ་ཡོད་པས་ཟེར་ན་ཡོད་ན་ཡོད་ཟེར་མིང་གི་བརྡ་འདྲ་བོ་དྲིས། མེད་ན་མེད་ཟེར་བརྡ་འདྲ་བོ་དྲིས། ཨ་ནི་མིང་གཞི་ག་རེ་རེད་ཟེར། ཀ་སྡེ་རེད་པས། ཅ་སྡེ་རེད་པས། ཏ་སྡེ་པ་སྡེ་དེ་འདྲས་མར་དྲིས། ཨ་ནི་ཡ་བཏགས་ར་བཏགས་ཡོད་པས་ཟེར་ཡོད་ན་ཡོད་ཟེར་དེ་དྲིས། ཨ་ནི་དབྱངས་ཡོད་པས་ཟེར་རྗེས་འཇུག་ག་རེ་རེད་པས་ཟེར་ནི་དེ་མར་དྲི་གི་དྲི་གི་མཐའ་མ་དེ་ལ་མར་རྩོམ་ཡིག་དེ་གྲུབ་འགྲོ་གི་འདུག་ལ། ཤོ་ལོ་ཀ་ཡིན་ན་འདྲ། ད་མར་ཚིག་ལྷུག་ཡིན་ན་འདྲ། དེ་མར་ཆགས་འགྲོ་གི་འདུག་སྔོན་འཇུག་ཡོད་དོ། འོ་དེ། ཀ་སྡེ་ཅ་སྡེ་ཏ་སྡེ་པ་སྡེ་ས་སྡེ་ཞ་སྡེ་ར་སྡེ། ར་ལ་ཤ། ལ་ཤ། ཨ་ཚ་ཟེར། འདི་ལ་ཡང་ཕན་གི་འདུག་ད་གིན་ཟླ་བ་ཟིན་ཚར་བ་བྱེད་ར། ཨ་ནི་སེམས་ཅན་ནང་ལོ། བོད་མི་རྣམས་བཙན་བྱོལ་ལ་ཡར་སླེབས་ནས་མི་རབས་བཞི་པ་འགྲོ་བཞིན་པའི་མཚམས་སུ། དེང་དུས་ཀྱི་སློབ་སྦྱོང་ཐོབ་ནས་འཛམ་གླིང་གི་རྒྱལ་ཁབ་འདྲ་མིན་ནང་དུ་ཁ་འཐོར་ནས་གནས་སྡོད་ཀྱིས་ལས་གནས་འདྲ་མིན་ཐོག་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་མང་དག་ཡོད་པའི་ཁྲོད། གནས་ཡུལ་རྒྱལ་ཁབ་ཀྱི་ཆབ་སྲིད་འགོ་ཁྲིད་ནང་བཞེངས་མཁན་མི་ཉུང་བ་ཞིག་བྱུང་ཡོད་པའི་ཁོངས་སུ། འདས་ལོའི་ཕྱི་ཟླ་11ནང་བོད་རིགས་ཨ་རི་བ་སྐུ་ཞབས་ཨབ་ཐར་པུ་རི་ཝལ་ལགས་ཨ་རིའི་སིན་སི་ནེ་ཊི་ཡི་གྲོང་སྡེའི་སྤྱི་ཁྱབ་ལ་འོས་འདེམས་བྱུང་བ་ནི། བཙན་བྱོལ་བོད་མིའི་ལོ་རྒྱུས་ནང་ལ་ཡང་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། མ་ཟད་ཨོ་སི་ཀྲེ་ལི་ཡ་ནང་དུའང་སྤྱི་ཟུར་གདོང་འདུས་སྐྱིད་འཛོམས་ལགས་ཀྱིས་ཡུལ་དེའི་གྲོས་ཚོགས་གོང་མའི་འཐུས་མིའི་འོས་གཞིར་བཞེངས་པ་དེ་ཡང་བོད་མི་ཞིག་གིས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་འོས་བསྡུའི་ནང་ལ་ཡང་དངོས་སུ་བཞེངས་པ་ཐོག་མ་ཆགས་ཡོད། ད་ང་རང་ངོས་ནས་རེད་བ། བསམ་བློ་བཏང་བསྡད་ག་རེ་ཟེར་ན། དེ་ལས་འགུལ་རང་གི་རྣམ་པ་ཐོག་ནས་བོད་པའི་འཐབ་རྩོད་ཀྱི་ལས་འགུལ་ཅིག་གི་ནི་རིམ་པ་ད་མ་ཟེར་ན་གསར་པ་ཅིག་ཡིན་པ་དང་སྡིངས་ཆ་གསར་པ་ཅིག་2021ནང་ལ་ཕལ་ཆེར་ང་འདི་ཐོབ་ཀྱི་མ་རེད། གང་ཡིན་ཟེར་ན་ཆབ་སྲིད་ཚོགས་པའི་གི་ནང་འཛུལ་བྱས་ཨ་ནི་རྒྱབ་ག་ས་དེ་གྲོས་ཚོགས་ཀྱི་རྐུབ་བཀྱག་རག་ཡ་དེ་ཧང་སང་ཡ་ཁག་པོ་རེད། ཡིན་ནའི་ཅིག་སྡིངས་ཆ་གསར་པ་ཅིག་དང་བོད་པ་ཚོ་ལ་2021ལ་ང་ལངས་བྱས་ཐོབ་ཀྱི་མེད་ནའི་2025ལ། 2030ལ་བོད་པ་ལ་ཅིག་བློ་ཁོག་སྤྲད་ཡ་ཅིག་དང་ཨ་ནི་ཅིག་སྡིངས་ཆ་གསར་པ་ཅིག་འཚོལ་དགོས་བསམ་ཡ་གི་ཡིད་ཆེས་ལས་དང་བློ་ཁོག་སྤྲད་ཡ་གཞོན་སྐྱེས་ཚོ་ལ་གཙོ་བོ་དམིགས་ཡུལ་ངས་དེ་འདྲའི་ཆགས་བསྡད་ཡོད་རེད། འདས་ལོ་དེའི་ནང་ལ་ཡང་བོད་མི་ཚོས་དམིགས་བསལ་དགའ་བ་སྒོམ་དགོས་པའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་གི་ཁོངས་ནས་གཙོ་གྲས་གཅིག་ནི། ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་སྲིད་འཛིན་གྱི་མཛད་འགན་བཞེས་ཏེ་ལོ་གཅིག་མ་འཁོར་བའི་ནང་ཚུད་ལ་ཡང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་བ་དེ་ཆགས་ཀྱི་ཡོད། Hello and Tashi Delek. My name is Uzra Zeya, and I'm the U.S. Undersecretary of State for Civilian Security, Democracy, and Human Rights. I'm honored that Secretary Blinken has designated me to serve as the United States Special Coordinator for Tibetan Issues. སྤྱི་ཚོགས་གང་ཞིག་གི་ནང་དུ་གཞན་ལ་མ་གུས་དང་བླངས་ཀྱིས་སྐམ་ཟས་དང་དངུལ་སྨར་སོགས་སྦྱིན་གཏོང་གི་རྣམ་དཀར་དགེ་བའི་ལས་ལ་ཡང་གཉེར་མཁན་མང་དག་ཅིག་བྱུང་གི་ཡོད་ཀྱང་། རང་ཉིད་ཀྱི་ནང་ཁྲོལ་གཞན་ལ་ཡང་སྦྱིན་གཏོང་གནང་རྒྱུ་དེ་དཀོན་པོ་ཆགས་ཀྱི་ཡོད། འདས་པའི་ལོ་འདིའི་ནང་མཁལ་མ་སྦྱིན་གཏོང་བ་ཞིག་གི་བཀའ་དྲིན་ལ་བརྟེན། བཙན་བྱོལ་ནང་གི་བོད་པའི་གཞས་པ་གྲགས་ཅན་ཕུར་བུ་རྣམ་རྒྱལ་ལགས་དྲག་སྐྱེད་བྱུང་ནས། བོད་མིའི་སྤྱི་ཚོགས་ཁྲོད་དུ་མདུན་ཐོན་གྱིས་རང་ཉིད་ཀྱི་གླུ་གཞས་ལས་རིམ་ཐོག་ལ་རྒྱུན་སྐྱོང་གནང་བཞིན་པ་མ་ཟད། ཁོང་གིས་འདི་ག་རླུང་འཕྲིན་ཁང་གི་དམིགས་བསལ་བཅར་འདྲི་སྐབས། བོད་པའི་སྤྱི་ཚོགས་ནང་གཟུགས་པོའི་ནང་གི་དབང་པོའི་ནུས་པ་ཉམས་པའམ་འཕྲོ་བརླག་ཕྱིན་པའི་ནད་པར་དབང་པོ་བརྗེ་ལེན་གནང་རྒྱུར་རོགས་སྐྱོར་གྱི་ཚོགས་པ་དགོས་གལ་སྐོར་ལ་ཡང་གཞེན་སྐུལ་གནང་ཡོད། དཀའ་ངལ་འདི་ཚོ་ཚང་མ་ནི་ང་ཅིག་སྐྱབས་བྱས་མི་ཚེ་གསར་བ་ཅིག་སྤྲད་རེད། ད་འདི་གི་དཔེ་ང་རང་བསོད་བདེ་ཆེན་པོ་ཡིན་བསམ་གྱི་ཡོད། ཨ་ནི་ང་ལ་ཡ་ཞལ་འདེབས་རྒྱབ་མཁན་དེ་ཡང་ང་རང་ལས་དང་དཔེ་འབྲེལ་བ་ཤུགས་ཆེན་པོ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དྲ་རྒྱ་ཅིག་ལ་ཡ་དེ་འདྲ་ཅིག་བོད་རིགས་རང་གི་ཅིག་ཡང་མ་ཅིག་སྒོ་ཕྱེ་ཐུབ་ཅིག་བྱས་ན། ཨ་ནི་ཡིན་གཅིག་མིན་གཅིག་ཚོགས་པ་ཟེར་མཁན་མེད་ནས་ཅིག་ཡང་ཕར་ཚུར་ནད་པ་དང་ནང་མི་ལ་ཡང་སློབ་སྦྱོང་སྤྲད་ཡ་དང་། ཨ་ནི་རོགས་པ་བྱེད་ཡ་དང་། དེ་ནས་ཌོ་ནར་དེ་འདྲ་མང་པོ་ཡོང་གི་འདུག་བ། ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ད་ཅི་ཞུས་པ་ནང་བཞིན་དཔེ་བྱམས་སྙིང་རྗེ་དང་སེམས་ཤུགས་རང་དང་། ཨ་ནི་ཅིག་གི་ཆོས་རང་གི་ལྟ་བ་ཅིག་ནས་འཁྱེར་ཡོང་ནས་སྦྱིན་པ་བཏང་གི་ཡིན་ཟེར་ནས་དེ་འདྲའི་གི་ཌོ་ནར་གི་ཡོང་གི་འདུག་དེ་ཡིན་དུས་ཁོ་རང་ཚོ་དང་ནད་པ་ཅིག་ཐུག་ས་དེ་འདྲའི་ཅིག་གི་བྱུང་ནས་ཡག་པོ་ཡོང་གི་རེད་བསམ་གི་འདུག་ངས། ལས་རིམ་འདིའི་ཐོག་གཞན་ཡང་རང་ཉིད་ཀྱི་གཅེན་མོར་རང་གི་མཆིན་པ་གཅིག་དེ་སྦྱིན་གཏོང་གནང་མཁན། པེ་རིས་ནང་ལ་གནས་བཞུགས་བུ་མོ་སྐལ་བཟང་བདེ་སྐྱིད་ལགས་ཀྱིས་ཆ་ཤས་བླངས་ཡོད་པ་དང་། ཁོ་མོའི་གཅེན་མོ་དེ་ཉིད་རྗེས་སུ་འདས་གྲོངས་སུ་གྱུར་ཡོད་ཀྱང་། ཁོང་གི་སྦྱིན་གཏོང་གི་ལས་གཞི་འདིར་མང་ཚོགས་ཀུན་གྱིས་རྗེས་སུ་ཡི་རངས་ཞུས་ཡོད། ད་མི་ལུས་ལས་དེ་ཁ་ལོ་རེད། ད་ལས་ད་ཁ་ལོ་འདི་འདྲ་ཁ་ལོ་དཀོན་པོ་ར། ད་མི་ལུས་ལས་དེ་མི་ལུས་ད་རྩ་ཆེན་པོ་ར། བྱས་ཙང་ཕར་ཕྱོགས་གཅིག་ལ་སོ་སོ་གི་ད་ཅིག་རོགས་པ་ཅིག་བྱེད་ཐུབ་ན་དཔེ་ད་ཁ་ལོ་རེད། ཕར་ཕྱོགས་འདི་ལ་དཔེ་ཁ་ལོ་ཕན་ཆེན་པོ་རེད་བསམ་གྱི་འདུག་ར། ཡ་ད་ང་རང་གི་ཉམས་མྱོང་ཐོག་ནས་མཆིན་པ་གི་གཤག་བཅོས་ཀྱི་ཐོག་ནས་ཉམས་མྱོང་ཞིག་ད་ཁ་ལོ་ལབ་པ་ཡིན་ན། ང་ད་དེ་འདྲ་བར་དུ་གཟུགས་པོ་ལ་གས་དགོས་ཀྱི་སྐྱོན་མི་འདུག་ར་ཡ། ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ཁྱབ་ཁོངས་བྱང་ཐང་བསམ་ཡས་ནས་ཡིན་པའི་ཚེ་རིང་དོན་ལྡན་ལགས་ཀྱིས་འབྲོག་པའི་བུ་ཕྲུག་དག་གི་ཤེས་ཡོན་ལ་ཡང་ཆེད་དམིགས་ཀྱིས་ཁུལ་དེར་སྦྲ་གུར་སློབ་གྲྭ་ཆེད་འཛུགས་གནང་བའི་བརྒྱུད། བོད་པའི་ན་ཆུང་བྱིས་པ་ཚོར་ཡང་སྔོན་འགྲོའི་འཛིན་གྲྭའི་འགྲོ་སྟངས་གཞིར་བཟུང་སློབ་ཁྲིད་གནང་བ་མ་ཟད། དཔེ་ཀློག་གི་གོམས་གཤིས་སྦྱར་ཐབས་གནང་བཞིན་པ་ཆགས་ཀྱི་ཡོད། འབྲོག་པའི་ཕྲུ་གུ་ལོ་6་རྗེས་ལ་སྔོན་འགྲོ་དང་པོ་རེད། ཨ་ནི་ལོ་ཧེ་བག་ཆེན་པོ་ཞིག་འགྲོ་གི་འདུག་བ། ད་ནང་བཞིན་ཨ་ནི་མཐོང་གོམས་མྱོང་གོམས་རེད། ད་ནང་བཞིན་ང་ཚོ་འབྲོག་པའི་ཕྲུ་གུ་ཅིག་ཕ་མ་མཉམ་བསྡད་བཞག་དུས་ཡང་ཅིག་ཐོབ་ཡག་གང་སློབ་གྲྭ་འཛུལ་དུས་དཔེ་རྗེས་ལུས་ཐེབས་བསྡད་ཀྱི་འདུག་བ། ཨ་ནི་འདི་གི་ཚོར་བ་འདྲ་པོ་བྱས་ནས་ཨ་ནི་ངས་ཅིག་འཛུགས་དགོས་དོན་གཅིག་གཙོ་བོ་འདི་རེད། ཨ་ནི་གཉིས་ནས་གཅིག་ནས་ང་རང་འབྲོག་ས་ནས་འཚར་ལོངས་བྱེད་ཀྱི་ཡོད་རེད་བ། སྒེར་འདྲ་ཆ་བཞག་ན་དེ་ནས་ཤེས་ཡོན་ལ་ཤེས་ཡོན་ཡིད་ཆེས་བྱེད་མཁན་ཅིག་ཡིན། དེ་ནས་ཤེས་ཡོན་འདི་གལ་ཆེ་ཤོས་འདྲ་ཞིག་མཐོང་གི་འདུག་ཨ་ནི་འདི་བྱས་ནས་འགོ་ཚུགས་རེད། ཨ་ནི་འགོ་ཚུགས་པའི་སྐབས་སུ་དང་པོ་དེ་ང་རབ་འབྱམས་པ་ལྡི་ལི་མཐོ་སློབ་ཞིག་ཡོད་རེད། དེ་ནས་ང་རང་སྒེར་གྱི་ཅིག་དཀའ་ངལ་འདྲ་ཆུང་ཆུང་ཞིག་འཕྲད་སོང་བ། དེ་ནས་ལོ་གཅིག་གི་རིང་དགོངས་པ་ཞུས། དེ་ནས་འདི་གི་སློབ་ཡོན་དང་དེ་ནས་འདི་ཚོ་འཛིན་ཆས་ཉོས་བྱས་ནས་དེ་ནས་གུང་སེང་འགྲོ། དེ་ནས་འདི་ཞོར་དུ་ང་རང་ནང་ལ་རོགས་པ་བྱེད་ཡ་དང་ཞོར་དུ་ངས་འདི་གོ་སྐབས་དེ་ཟིན་ཡིན་པ། ཡང་འདས་ལོ་འདིའི་ནང་འདི་ག་རླུང་འཕྲིན་ཁང་གི་ལས་རིམ་ཁྲོད། མང་ཚོགས་ཀྱི་རྒྱུད་ལ་སེམས་འགུལ་དང་རེ་བཟང་གི་བློ་བསྐྲུན་ཐུབ་པ་གཅིག་ནི། ཁྱིམ་ཚང་སྐྱོང་མཁན་གྱི་པཱ་ལགས་མེད་པའི་ཁར་གཅེན་མོ་འབྲས་ནད་ཀྱིས་མནར་ཡང་། གཅེན་གཅུང་སྤུན་གསུམ་གྱིས་སེམས་ཤུགས་མ་ཆག་པར་རང་ཉིད་ཀྱི་སྒྱུ་རྩལ་གྱི་ལམ་ནས་ནུས་པ་གཅིག་སྒྲིལ་གྱིས། ཨ་མར་ཕྱག་རོགས་གང་ཐུབ་ཞུས་དང་ཞུ་མུས་མ་ཟད། བོད་མི་ཀུན་ལ་ཡང་སྤྲོ་སྣང་གི་འོད་རླབས་སྦྱིན་མཁན་གྱི་རྣམ་རྒྱལ་ནང་མི་ཆགས་ཀྱི་ཡོད། ཕྲུ་གུ་ཆུང་ངུ་ཚང་མ་དགའ་བསུ་ཞུ་ཡོད། ང་ཚོ་ཚང་མ་དགའ་དགའ་སྤྲོ་སྤྲོ་ངང་ནས། གཞས་གལ་སྲིད་གཞས་ལ་དབྱིངས་ཡོད་ན་ནི་དྲང་ན་ཡག་ཡོད་ར། ཨ་ནི་འོན་ཏེ་ང་རྫུན་མ་རྫུན་མ་ནི་ཆུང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 ་སྦྱང་བྱེད་ར་ནི་གཞས་མང་པོ་འཁྲབ་བསྡད་ར། ཁོ་རང་ཁོ་རང་སི་ཊེབ་ལ་འགྲོ་འདུག་གཞས་ག་རེ་པར་བ་ཡིན་ན། ཨ་ནི་ཕྱིན་ནས་ང་དབྱིངས་ལས། མ་འོངས་པ་ག་ཅི་ཡིན་པས་གཞས་མ་བྱས་ར། མ་འོངས་པ་ཀེན་སར་ཌོག་ཊར་བྱས། ག་ཅི། ཧ་ན་ང་ཀེན་སར་སྔོན་མ་ཨ་ཅག་ན་དུས་སྐབས་སུ་མིན་ད་ང་སྨན་ཁང་ལ་འགྲོ་ར་ན་སྐྱོན་མཐོང་ས། འོན་ཏེ་ལ་རོགས་པ་བྱེད་ངེས་ཁྲོས་ར་ནི་འོན་ཏེ་ཀེན་སར་ཌོག་ཊར་བྱེད་ངེས་ཁྲོས། ཡང་འདས་ལོ་དེའི་ནང་ལ་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དགའ་བོ་སྒོམ་རྒྱུ་དང་གཞོན་སྐྱེས་ཐོག་རེ་བ་གསར་པ་ཞིག་བསྐྲུན་པ་གཅིག་ནི། འདས་ལོའི་འཛིན་རིམ་12ཀྱི་རྒྱལ་ཡོངས་ཡིག་རྒྱུགས་ཀྱི་ཁོངས་སུ་བཙན་བྱོལ་བོད་མིའི་སློབ་མ་1000་62ནས་མཉམ་ཞུགས་ཀྱིས་རྒྱུགས་འཕྲོད་བརྒྱ་ཆ་99.81ལོན་པ་ནི་ད་བར་གྱི་མཐོ་ཤོས་དེ་ཆགས་པ་མ་ཟད། དེའི་ཁོངས་ཕྱོགས་བསྡོམས་བརྒྱ་ཆ་95ལྷག་བཞེས་མཁན་སློབ་མ་26ལྷག་བྱུང་ནས་སྲིད་སྐྱོང་གི་སློབ་ཡོན་ཐོབ་ཡོད། ལྷོ་ཀེ་ལི་ཧྥོར་ནི་ཡར་བཅའ་བཞུགས་གནང་མཁན་གཏོང་ཕོད་ཅན་གྱི་བོད་མི་ཚེ་དབང་སྟོབས་རྒྱལ་ལགས་ཀྱིས། རང་ཉིད་དགོངས་པ་མ་རྫོགས་པའི་གོང་དུ་རང་གི་ཚ་མོ་བརྒྱུད་བོད་མིའི་སྒྲིག་འཛུགས་ལ་ཨ་སྒོར་840,000ལྷག་ཙམ་ཞལ་འདེབས་ཕུལ་ཡོད། འདས་པོ་ཁོང་གིས་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་ཁེ་མེད་སྤྱི་ཚོགས་ཞབས་ཞུ་ཐེབས་རྩ་ཁང་གི་མིང་ཐོག་ཏུ་ཕུལ་བའི་ཞལ་འདེབས་འདི་བཞིན། བོད་མི་ཉམ་ཐག་དང་དགེ་སྦྱོང་། དམིགས་བསལ་དགོས་མཁོ་ཅན་དེ་བཞིན་བོད་ཀྱི་ཆོས་དང་སྐད་ཡིག་གོང་འཕེལ་སླད་བེད་སྤྱོད་གནང་བའི་རེ་སྐུལ་བཞིན། བོད་མིའི་སྒྲིག་འཛུགས་ངོས་ནས་ཁོང་གི་མི་རིགས་ཀྱི་གདུང་ཞེན་དང་བརྩེ་བ་མཚོན་པའི་གཏོང་ཕོད་ཀྱི་བྱ་བ་དེར་བསྔགས་བརྗོད་གནང་བ་དང་འབྲེལ། ཞལ་འདེབས་དེ་དམ་པ་དེ་ཉིད་ཀྱི་ཞལ་ཆེམས་ནང་འཁོད་པ་གཞིར་བཟུང་བེད་སྤྱོད་གནང་རྒྱུ་ཡིན་པ་གསུངས་ཡོད། དེ་བཞིན་འདས་ལོར་བུད་མེད་ཀྱི་དམིགས་བསལ་གྲུབ་འབྲས་སོན་པའི་བྱ་གཞག་ཁག་ཅིག་ལ་ཡང་མཚོན་ན། ཡོ་རོབ་རྒྱལ་ཁབ་ནེ་དར་ལེན་སི་ནང་དུ་བཅའ་བཞུགས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡོ་རོབ་ཁུལ་གྱི་འགན་འཛིན་ ཚེ་རིང་བྱམས་པ་ལགས་སུ་མི་ལོ་22་རིང་ཚོགས་པ་དེའི་ནང་དུ་ཕྱག་ལས་གནང་རྗེས་རྒས་ཡོལ་དུ་ཕེབས་པ་དང་བསྟུན། Knighthood in the Order of Orange Nassau ཞེས་ཡུལ་དེ་གི་ཆེ་བསྟོད་གཟེངས་རྟགས་ཤིག་ཐོབ་པ་དང་། དེ་བཞིན་ཡུ་རོབ་སྦེལ་ཇམ་དུ་གནས་བཞུགས་བོད་པའི་བུད་མེད་བསྟན་འཛིན་འཛོམས་སྐྱིད་ལགས་སུ་སྦེལ་ཇམ་གྱི་མཛངས་མའི་འགྲན་བསྡུར་ཁྲོད་ཨང་དང་པོའི་དབུ་རྒྱན་ཐོབ་ཡོད་པ་རེད། འདི་ལོའི་ལོ་འཁོར་མོར་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གནས་སྟངས་ལ་ལྟོས་མེད་བོད་མི་གནས་ཡུལ་ཀླེ་མེན་ཊའུན་དོན་གྲུབ་གླིང་གཞིས་སྒར་དུ། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་26པ་ཚགས་ཚུད་ཐོག་ནས་གོ་སྒྲིག་ཐུབ་པ་བྱུང་སྟེ། མཐའ་མ་སིམ་ལ་རུ་ཁག་ལ་2021ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཐོབ་ཡོད་པ་རེད། ནམ་པར་10པ་ལ་གོ་སྐབས། གོལ། དེ་རིང་གི་ཕྱི་ལོ་2021ལོའི་རེ་བའི་ཕུགས་བསམ་བསྐྲུན་པའི་གནས་ཚུལ་བསྐྱར་ཞིབ་ཀྱི་ལས་རིམ་འདི་འདི་ནས་མཇུག་སྒྲིལ་ཞུ་རྒྱུ་ཡིན། མཚམས་འདིར་འདི་ག་རླུང་འཕྲིན་ཁང་གིས་བོད་ཀྱི་གནའ་རབས་དང་དེང་དུས་གླུ་གཞས་ཀྱི་ལས་རིམ་མང་དག་ཅིག་རྒྱང་སྲིང་ཞུས་པའི་ནང་ནས། མང་ཚོགས་ཀྱི་དགའ་མོས་ཆེན་པོ་ཐོབ་ཡུལ་སྦེལ་ཀོབ་གཞིས་ཆགས་ནས་ཡིན་པའི་གཞས་པ་གྲགས་ཅན་སྐལ་བཟང་སྐྱེ་རྒུ་ལགས་ཀྱིས་བླངས་པའི། ཁྱེད་ཀྱི་མིང་ལ་གང་ཡིན་ནམ་ཞེས་པ་དེ་བསྐྱར་སྲིང་ཞུས་པའི་ཐོག་ནས། ཕྱི་ལུགས་ཀྱི་ལོ་གསར་པ་འདིར་རྣམ་པ་ཚོ་ལ་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ཞུ་གི་ཡོད། ད་ལྟ་ངེད་ཀྱི་ཨ་ནི་གཞས་ What's Your Name ཨ་ནི་ཁྱེད་ཀྱི་མིང་གང་རེད་ཟེར་ནས་ཞུ་ཡས་འདི། ཨ་ནི་བཟོ་ཡས་ཀྱི་བསམ་བློ་འདི་ད་ག་འདྲས་འཁོར་སོང་ལབ་ན། ད་ཅིག་རྡོག་རྡོག་ཅིག་འདི་འདྲས་ད་གན་ཅིག་དམིགས་བསལ་གན་བཤད་མི་འདུག་དྲན་པ་ཡང་མི་འདུག་ལ། ད་ངེད་ཀྱི་གཞས་ཅིག་ད་ག་ས་ད་དེང་སང་ཅིག་ག་རེ་ཞུ་དགོས་རེད། གཞས་ཏོག་ཙམ་ཀྱག་ཀྱག་ཚ་བོ་འདྲ་ཅིག་ཞུ་མ་རེད། ད་གང་ལྟར་དེང་སང་གཞོན་སྐྱེས་འདི་ཚོའི་སྐད་དང་མ་སོང་ན་གཞས་ཅིག་ཀྱག་ཀྱག་ཚ་བོ་ཅིག་བཟོ་དགོས་འདྲ་པོ་དྲན་བྱས། ཨ་ནི་དེ་ལ་ཡང་ངེད་ཀྱིས་ཨ་ནི་ཚིག་ད་ག་ས་མ་འདུག་བྲིས་ག་ཕྱིན་རུ་བ། ཨ་ནི་ཧེ་བུ་མོ་ལགས། ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་འདི་ངེད་ཀྱི་ལག་པའི་སྒང་ལ་བྲིས་ཆོག་འདི་ག་བར་དུ་ངས་འདུག་བྲིས་ཡིན། འདི་བྲིས་ཚར་བའི་རྗེས་ལ་དེ་ནི་ག་རེ་བྲིས་དགོས་ན་བསམ། ད་ག་འདུག་བསམ་བློ་གཏོང་ཙམ་པ་ལ། དེ་ནས་བུ་མོ་གི་མིང་ཚོད་དཔག་བྱེད་ཡ་འདྲ་ཅིག་ད་ག་ཅིག་གི་བུ་མོ་མིང་འདྲ་སྐྱོར་རྩིས་འདྲ་བྱེད་དུས་ང་རང་ཁ་ནས་འདུག་དོན་ད་ག་གི་ཅིག་ཡོད་ར། ཟླ་བ་སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། སྤེན་པ་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན་ལས་ཀྱི་མི་འདུག་འོ་དེ་འདྲའི་ཚོད་དཔག་བྱེད་ཡ་འདྲ་ཅིག་ཐོན་བྱས། འདུག་ཕྱིན་ནས་མ་རིམ་པས་ཀྱི་ཨ་ནི་གཞས་དེ་མ་འདུག་ཆགས་པ་ཞིག་རེད་ཟེར་ནས་ཞུ་ཡ་ཡིན་ལ། ཟླ་བ་སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། སྤེན་པ་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། ཡང་ན་གཡུ་སྒྲོན། ཆོས་སྒྲོན། གསལ་སྒྲོན། དཔལ་སྒྲོན། ག་རེ་ཡིན་ན་གསུངས་དང་། ཟླ་བ་ལྷ་མོ། མིག་དམར་ལྷ་མོ། ལྷག་པ་ལྷ་མོ། ཕུར་བུ་ལྷ་མོ། པ་སངས་ལྷ་མོ། སྤེན་པ་ལྷ་མོ། ཉི་མ་ལྷ་མོ་ཡིན་ན། ཡང་ན་དཔལ་སྐྱིད། ཆོས་སྐྱིད། དབྱངས་སྐྱིད། འཛོམས་སྐྱིད། ག་རེ་ཡིན་ན་གསུངས་དང་། ཨེ་བུ་མོ་ལགས། ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་དེ་ངེད་ཀྱི་ལག་པའི་སྒང་ལ་བྲིས་ཆོག་བུ་མོ་ཁྱེད་རང་བུ་ངའི་སྐོར་ལ་རྩད་གཅོད་བྱེད་དགོས་མ་རེད། སྐད་ཆ་དྲི་དགོས་མ་རེད། བསམ་བློ་བཏང་དགོས་མ་རེད། དོགས་པ་བྱེད་དགོས་མ་རེད། བུ་ངའི་སྐོར་ལ་མོ་རྒྱག་དགོས་མ་རེད། སེམས་ཁྲལ་བྱེད་དགོས་མ་རེད། ཞེད་སྣང་བྱེད་དགོས་མ་རེད། ང་རང་ཡིན་ན་ཁྱེད་རང་སྐོར་ལ་དེ་འདྲ་གི་དོགས་པ་དང་རྣམ་རྟོག་གང་ཡང་མི་འདུག་མི་ཚེ་འདི་ནང་བོད་པའི་བུ་མོ། རྒྱ་གར་བུ་མོ། འཛམ་གླིང་བུ་མོ་མང་པོ་མཐོང་བྱུང་། ཁྱེད་རང་མདུན་ལ་བོད་ཀྱི་མཛངས་མ། རྒྱ་གར་མཛངས་མ། འཛམ་གླིང་མཛངས་མ། ག་རེ་ཡིན་ཡང་ཁྱོད་ལས་ལྷག་པ་སུ་ཡང་མི་འདུག་བུ་མོ་ཁྱོད་ཀྱི་རྣམ་པ་རྣམ་འགྱུར། ཁ་མིག་སྣ་ཁུག་ཨམ་ཅོག་སྐྲ་ཤམ་དུ་སྤྱོད་པ་གཤིས་ཀ་ཁ་ཚེག་པོ་སེམས་པ་བཟང་པོ། ཁྱོད་དང་མཉམ་དུ་དགའ་པོ་དེ་གཏིང་ཟབ་པོ་བྱེད་སྙིང་བྲོ་གི། ཧེ་བུ་མོ་ལགས། ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་དེ་ངེད་ཀྱི་མཇིང་པའི་སྒང་ལ་བྲིས་ཆོག་ཟླ་བ་བྷུ་ཊི། མིག་དམར་བྷུ་ཊི། ལྷག་པ་བྷུ་ཊི། ཕུར་བུ་བྷུ་ཊི། པ་སངས་བྷུ་ཊི། སྤེན་པ་བྷུ་ཊི། ཉི་མ་བྷུ་ཊི་ཡིན་ན། ཡང་ན་གཡང་འཛོམས། དཔལ་འཛོམས། ཆོས་འཛོམས། ནོར་འཛོམས། ག་རེ་ཡིན་ན་གསུངས་དང་། ཟླ་བ་སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། སྤེན་པ་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། ཡང་ན་གཡུ་སྒྲོན། ཆོས་སྒྲོན། གསལ་སྒྲོན། དཔལ་སྒྲོན། ག་རེ་ཡིན་ན་གསུངས་དང་།